འོ་ལགས་སོ། ད་བརྗོད་གཞི་རྗེས་མ་དེ་ལ་ཡ། ཕ་མ་གཉིས་ཀྱི་མཉམ་ལས་དང་ལས་འགན་སོ་སོ། ད་དེ་ག་རེ་ཞུ་གི་ཡོད་ཟེར་ན། ཕ་མ་གཉིས་ལ་མཉམ་དུ་འགན་མཉམ་དུ་ཡོད་ཡ་དེ་འདྲས་ཡོད་རེད། ཡང་ཕ་མ་གཉིས་ལ་འགན་སོ་སོ་ནས་ལས་འགན་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་མཉམ་དུ་བྱེད་དགོས་ཡ་དེ་ཚོ་ཕ་མ་གཉིས་ཀ་གི་མཉམ་དུ་བྱེད། ཡང་ལས་ཀ་ཁ་ཤས་དེ་ཕ་མ་གཉིས་ཀྱིས་སོ་སོ་ནས་བྱས་ན་འགྲིག་གི་ཡོད་རེད། དེ་བྱེད་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ཕ་མ་གཉིས་ཀྱི་གཤིས་དང་ཁམས་དང་ཡོན་ཏན་དང་ནུས་པ་དང་སྟོབས་དང་བསམ་བློ་བཏང་སྟངས་དང་ཚང་མ་འདྲ་འདྲ་མ་རེད། གཅིག་ལ་ཡང་ཕྱོགས་གཅིག་ལ་ནུས་པ་ཆེ་ཡོད་རེད། གཅིག་ལ་ཡང་ཕྱོགས་གཞན་དག་གཅིག་ལ་ནུས་པ་ཆེ་ཡོད་རེད། ད་དེ་ཚོ་ཚང་མ་དེ་སུས་ཀྱིས་ག་རེ་བྱེད་དགོས་དེ་ཏན་ཏན་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་ཡིན་ན་དཔེ་ཆ་བཞག་པ་ཡིན་ན། འཇིག་རྟེན་སྲིད་པའི་གི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན། ད་མགོ་མ་སྤུ་གུ་བཟོས་དུས་སྒང་ལ་ཕ་མ་གཉིས་མཉམ་དུ་བཟོས་རེད་མ་གཏོགས་གཅིག་གིས་ཕ་མ་གཅིག་གིས་སྤུ་གུ་བཟོ་ཡ་ཡོད་མ་རེད་བ། འོ་དེ་འདྲ་རེད། ད་གཅིག་ལས་ཟེར་མཁན་དེ་འདྲ་ཞིག་རེད་བ། མཉམ་དུ་ཆགས་པ་རེད། ཨ་ནི་སྤུ་གུ་གཅིག་སྐྱེ་དུས་སྤུ་གུ་དེ་ཕ་མ་གཉིས་ཀ་གི་སྤུ་གུ་འདྲ་འདྲ་ཅིག་རེད་མ་གཏོགས་གཅིག་གིས་ཕ་མ་གཅིག་གི་སྤུ་གུ་མང་བ་དེ་གཅིག་གིས་60%་དང་གཅིག་གིས་40%་དེ་འདྲ་གང་ཡང་མ་རེད་བ། 50%་50%་འདྲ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 ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ལས་འགན་དེ་ཡང་ཏན་ཏན་ཕ་མ་གཉིས་ཀ་ལ་བྱིས་པའི་ལས་འགན་དེ་འདྲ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 ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་གཤིས་དང་ཁམས་ཀྱི་དབང་དུ་བྱེད་དུས་སྒང་ལ་དེའི་ཚད་ཀྱི་མ་འདྲ་བ་ཡོང་སྲིད་པ་རེད། ད་དེ་ཡང་ཚང་མ་ལ་མ་འདྲ་བ་ད་རང་རེད་ཞུ་གི་མེད། ཞུ་ཐུབ་ཀྱི་མ་རེད། མང་པོ་ཅིག་ལ་ཡ། ཨ་ནི་སོ་སོ་འདྲ་བོ་བྱས་ན་ང་ཚོའི་ནང་མི་ནང་ལ་ཡིན་ནའི་དེ་འདྲའི་ཏོག་ཙམ་ཅིག་སོ་སོའི་ཚོར་སྣང་དེ་འདྲ་ཞིག་སླེབས་སོང་། པ་ཕ་ལ་ཏོག་ཙམ་ཅིག་ང་ཚོས་ནི་ཆོས་ལ་ཐབས་དང་ཤེས་རབ་ཟེར་ཡ་ཅིག་ཡོད་རེད། པ་ཕ་དེ་ཏོག་ཙམ་ཅིག་ཤེས་རབ་ཀྱི་བཟོ་ལྟ་འདྲ་བོ་ཅིག་ཏོག་ཙམ་ཅིག་དྲག་པོ། ཏོག་ཙམ་ཅིག་བཙན་པོ། སྒྲིག་ཁྲིམས་བཟོ་མཁན། ཨ་ནི་ཨ་མ་དེ་ཏོག་ཙམ་ཅིག་ཐབས་རེད། བྱམས། བརྩེ་བ། ཨ་ནི་བརྩེ་བ་སྤྲད་མཁན་དེ་དེ་འདྲའི་འདྲ་བོ་ཅིག་ཕ་མ་མ་ལ་བྱམས་པ་དེ་ཤུགས་ཆེ་བ་འདྲ་བོ་དང་ཕ་ལ་ཅིག་སྟོབས་དེ་ཤུགས་ཆེ་བ་འདྲ་བོ་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་པ་ཕ་གིས་སྣང་མེད་མ་བཏང་ཡ་དང་ཨ་མ་གིས་བྱམས་པོ་བྱས་ནས་སྣང་མེད་མ་བཏང་ཡ། པ་ཕ་གིས་ཁྲིམས་དམ་པོ་བྱས་ནས་འཕྲོ་བརླག་མ་བཏང་ཡ། ད་ག་པ་ཕ་གིས་ཁྲིམས་དམ་པོ་བྱས་དྲགས་ན་འཕྲོ་བརླག་འགྲོ་ཡ་ཉེན་ཁ་ཅིག་ཡོད་རེད། ཨ་མ་གིས་བྱམས་དྲགས་ན་འཕྲོ་བརླག་འགྲོ་ཡ་ཅིག་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ད་པ་ཕ་དང་ཨ་མ་གཉིས་ཀ་གིས་འཇམ་རྩུབ། ག་རེ་ཟེར་དགོས་རེད། ཚད་དང་ལྡན་པ་ཅིག་ཅིག་ཁྲིམས་དེ་ཚོ་ཚད་དང་ལྡན་པ་ཅིག་ལྷོད་ཡངས་ཚད་དང་ལྡན་པ་ཅིག་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཡིན་དུས་སྒང་ལ་ཕ་མ་གཉིས་ཀ་མཉམ་ལས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། ད་དཔེར་ན་ཆ་བཞག་པ་ཡིན་ན་ང་རང་ནང་ལ་ཡ་དཔེ་ཅིག་བཞག་པ་ཡིན་ན། ང་རང་ཏོག་ཙམ་ཅིག་ཁམས་དེ་ཏོག་ཙམ་ཅིག་དྲག་པོ་འདྲ་བོ་དང་། ཨ་ནི་ཏོག་ཙམ་ཅིག་སྒྲིག་ཁྲིམས་དམ་པོ་འདྲ་བོ་དང་། ཨ་ནི་ཡང་དེ་ཚོ་ཞིབ་ཕྲ་ཐོག་ལ་དེ་ཚོ་ཞིབ་ཕྲ་ཐོག་ལ་ཅིག་ག་རེ་ག་རེ་བྱེད་ཡ་ཁས་ལེན་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་ཏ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 ག་མ་བྱས་ན་ཏོག་ཙམ་ཅིག་སྤྲོ་ལངས་མཁན། འོ་དེ་འདྲས་ཡིན། ཏོག་ཙམ་ཅིག་བུ་ཚ་དོག་པ་ཟེར་བ་རེད། བུ་ཚ་དོག་པ་འདྲ་པོ་ཅིག་ཡིན་སོ་སོ། ཏན་ཏན་གྱི་སྐབས་སྐབས་ལ་སོ་སོའི་བུ་ཚ་དོག་པོ་དེ་གི་སྐྱོན་ཡོད་པ་དེ་སོ་སོ་མཐོང་གི་འདུག་ངོ་ཤེས་ཀྱི་ཡོད། དེ་འདྲ་ཡིན་དུས་སྒང་ལ་དེ་ཡང་དེ་འདྲ་ཡིན་དུས་སྒང་ལ་ག་དུས་ཡིན་ན་སོ་སོའི་གི་སྐྱེ་དམན་མཉམ་དུ་ཡང་གྲོས་བསྡུར་བྱས་ནས་ད་ངའི་བསམ་པ་ལ་དེ་འདྲས་ཅིག་བསམ་གྱི་ཡོད། ཨ་ནི་ཡི་གེ་དེ་ཚོ་མར་བྲིས་ནས་ཡི་གེ་བྲིས། མཚམས་མཚམས་ཡིག་ཐོག་ལ་སྤུ་གུ་ལ་སྐད་ཆ་བཤད་ཡ་དེ་ཚོ་ཡིག་ཐོག་མང་ཆེ་ཡིག་ཐོག་ལ་སྐད་ཆ་བཤད་ཀྱི་ཡོད། ཡི་གེ་དེ་འདྲ་ཞིག་མར་བྲིས། དེ་སྐད་ཆ་དེ་འདྲ་ཞིག་ལབ་ན་ག་འདྲ་འདུག་ལབ་དུས་སྒང་ལ་ཨ་མའི་ལྟ་སྟངས་ལ་ཨོ་དེ་ཏོག་ཙམ་ཅིག་རྩུབ་དྲགས་ཀྱི་འདུག་དེ་ཏོག་ཙམ་དེ་འདྲ་ཞིག་ལབ་ན་ག་འདྲ་འདུག་ཟེར་ལབ་ཡ་འདྲ་བོ་དང་། ཡང་ཨ་མ་གིས་ཅིག་སྐད་ཆ་ཅིག་ལབ་དུས་སྒང་ལ་ཨ་མ་གིས་ཏོག་ཙམ་ཅིག་ལྷོད་ཡངས་འདྲ་བོ་ཅིག་ཤོར་འགྲོ་གི་འདུག་ན་ཨོ་ད་དེ་ཏོག་ཙམ་ལྷོད་ཡངས་ཤོར་གི་འདུག་ཏོག་ཙམ་ཅིག་དམ་པོར་བཏང་དགོས་འདུག་ཟེར་ཡ་དེ་ང་ཚོ་ཡིན་ན་ཅིག་དངོས་གནས་དྲང་གནས་ཀྱི་པ་ཕ་གིས་ཨ་མའི་གི་ལྟ་སྟངས་ཕྱོགས་ནས་ལྟ་དགོས་ཡ་དང་ཨ་མའི་གི་པ་ཕའི་གི་ལྟ་སྟངས་ཕྱོགས་ནས་ལྟ་དགོས་ཡ་དེ། ཐབས་ཤེས་གཉིས་ཀྱི་ལས་འགན་དེ་ཏན་ཏན་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ད་ལས་འགན་སོ་སོ་སོ་ལ་མཉམ་དུ་ལས་ཀ་ལས་འགན་དེ་འདྲས་འདུག་ཨ་ནི་སོ་སོའི་ལས་འགན་དེ་འདྲས་འདུག་དེ་འདྲ་ཡིན་དུས་སྒང་ལ་ད་པ་ཕ་ཕ་མ་གཅིག་མ་གཏོགས་མེད་མཁན་གྱི་སྤུ་གུ་དེ་ཚོ་ལ་ཏན་ཏན་དེ་གི་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་ཡིན་དུས་སྒང་ལ་པ་ཕ་གཅིག་པོ་ཡིན་ནའི་རེད། ཨ་མ་གཅིག་པོ་ཡིན་ནའི་རེད། ཨ་ནི་སྙིང་རྗེ། ཕ་མ་གཉིས་ཀ་གི་ལས་འགན་དེ་བྱེད་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་སྒང་ལ་དཀའ་ངལ་ཏན་ཏན་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཕ་མ་གཉིས་ཀ་ཡོད་མཁན་ཡིན་ན་ཏན་ཏན་གྱི་ཕན་ཚུན་གཅིག་གཅིག་ལ་རྒྱབ་སྐྱོར་བྱེད། རོགས་པ་བྱེད། འོ་དེ་འདྲ་བྱེད་དགོས་ཡ་དེ་ཨ་ནི་ཤིན་ཏུ་ནས་གལ་ཆེན་པོ་ཅིག་མཐོང་གི་འདུག། ཨོ་དེ་འདྲ་ཞུ་ཡ་ཡིན། ད་ཡང་སྐབས་སྐབས་ལ། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཐབས་དང་ཤེས་རབ་ལབ་དགོས་རེད། ཕ་བ་དེ་ཏོག་ཙམ་དྲག་པོ་འདྲ་བོ་དང་ཨ་མ་དེ་ཏོག་ཙམ་འཇམ་པོ་འདྲ་བོ་ཅིག་པ་ཕ་རྩུབ་པོ་འདྲ་བོ་དང་ཨ་མ་དེ་འཇམ་པོ་འདྲ་བོ་ཅིག་གི་ཁམས་ཁ་ཁ་ཅིག་ཡོད་དུས་སྒང་ལ། ཡང་ཁ་ཤས་ལ་ཨ་མ་རྩུབ་པོ་པ་ཕ་འཇམ་པོ་དེ་འདྲ་ཡོང་སྲིད་པ་རེད། གང་ལྟར་ཁམས་དེ་འདྲ་ཁ་ཁ་ཡོད་པའི་སྐབས་ལ། ཨ་ནི་གཅིག་གིས་གཅིག་ལ་སྐྱོན་བརྗོད་མི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཁྱེད་རང་རྩུབ་དྲགས་འདུག་ལབ་ཡ་འདྲ་བོ་དང་། ཁྱེད་རང་འཇམ་དྲགས་འདུག་ལབ་ཡ་འདྲ་བོ་དང་། སྐྱོན་བརྗོད་མ་བྱས་དེ་གལ་ཆེན་པོ་རེད་བསམ་གི་འདུག་ཡིན་ནའི་བསམ་ཚུལ་ཡོང་སྲིད་ཀྱི་རེད། བསམ་ཚུལ་དེ་ཚོ་གོ་བསྡུར་བྱས་ན་ཡག་པོ་ཡོད་རེད། གོ་བསྡུར་བྱེད་ཡ་དེ་ངེས་པར་དུ་སྤུ་གུ་མེད་ས་ལ་གོ་བསྡུར་བྱེད་ཡ། ཨ་ནི་སྤུ་གུའི་མདུན་ལ་ཡ་གཅིག་གཅིག་ལ་རྣམ་འགྱུར་བསྟན་ཡ་དང་། གཅིག་གཅིག་ལ་སྐྱོན་བརྗོད་བྱེད་ཡ་འདྲ་བོ་དང་། ཁྱད་པར་དུ་སྤུ་གུ་ལ་ཁྲིམས་བསྡམ་སྟངས་ཀྱི་སྐོར་ལ་ཡ་རྩོད་པ་བརྒྱབ་ཡ། སྤུ་གུའི་མདུན་ལ་རྩོད་པ་བརྒྱབ་ཡ་དེ་ནོར་འཁྲུལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཨ་ནི་སྤུ་གུ་གིས་བསམ་གྱི་རེད་བ། ངེད་ཀྱི་ཁྲིམས་བསྡམ་མཁན་གཉིས་ཀ་དེ་ཁོ་རང་ཚོ་བསམ་བློའི་ནང་ལ་ཡ་ཁྲིམས་དེ་ཚོ་གསལ་པོ་མི་འདུག་བ། གཅིག་གིས་ལབ་ཡ་དེ་གཅིག་གིས་སྐྱོན་བརྗོད་བྱེད། གཅིག་གིས་ལབ་ཡ་དེ་གཅིག་གིས་སྐྱོན་བརྗོད་བྱེད། ཨ་ནི་ཁོ་རང་གཉིས་འཁྲུག་པ་ཤོར་བྱེད་དུས་སྒང་ལ་ང་ཚོ་ལ་ཁྲིམས་ག་འདྲས་བསྡམ་གི་རེད། ཁྲིམས་བསྡམ་མཁན་ཁོ་རང་ཚོ་ནང་འཁྲུག་ཤོར་གི་འདུག་བསམ་བསམ་ཅིག་བྱུང་བ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་གཅིག་གཅིག་ལ་བཀའ་མོལ་ཞུ་ཡ་གལ་ཆེན་པོ་རེད། ཞུ་སྟངས་དེ་ངེས་པར་དུ་སྤུ་གུ་མེད་ས་ལ་མཉམ་དུ་ལྷོད་ལྷོད་བྱས་ནས་བཀའ་མོལ་གནང་ཡ་དེ་གལ་ཆེན་པོ་རེད། འོ་ལགས་སོ། ད་འདི་འདྲ་ཅིག་ཡིན།